ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོ་བརྙན་འཕྲིན་དང་རྒྱང་བསྒྲགས་ཐད་ཀར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ལས་རིམ་ནང་བྱང་ཁོ་རེ་ཡ་གི་རྡུལ་ཕྲན་དང་མེ་ཤུགས་འཕུར་མདེལ་གྱི་ལས་འཆར་དང་འབྲེལ་བའི་དམག་འཁྲུག་ཉེན་ཁ་དང་བཅས་བརྗོད་བྱ་གཉིས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ཐོག་མར་བདུན་ཕྲག་འདིའི་གཟའ་ལྷག་པའི་ཉིན་བཞུགས་སྒར་རྡ་རམ་ས་ལའི་བོད་ཀྱི་དཔེ་མཛོད་ཁང་དུ་དབུ་འབྱེད་འགྲེམས་སྤེལ་བྱས་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རང་རྣམ་བོད་འགྱུར་མ། བཙན་བྱོལ་ནང་གི་རང་དབང་ཞེས་པའི་དཔེ་དེབ་ཡིག་སྒྱུར་དང་འབྲེལ་བའི་གནད་དོན་དང་རང་རྣམ་གཉིས་པ་དེ་གི་དམིགས་བསལ་ཁྱད་ཆོས་སོགས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ང་རང་ཚོས་བཞུགས་སྒར་རྡ་རམ་ས་ལ་ནས་དེབ་འདི་བོད་སྒྱུར་བྱེད་མཁན་གྱི་ལོ་ཙཱ་བ་བསྟན་འཛིན་ཤེས་རབ་ལགས་གདན་འདྲེན་ཞུས་ཡོད། བསྟན་འཛིན་ཤེས་རབ་ལགས་ཀྱིས་དགའ་ལྡན་ཕོ་བྲང་དབྱིན་ཡིག་སྡེ་ཚན་གྱི་གསུང་སྒྱུར་གནང་བཞིན་པ་རེད། དང་པོ་བསྟན་འཛིན་ཤེས་རབ་ལགས། ཁྱོད་དེབ་གསར་པ་འདི་དབུ་འབྱེད་དང་འགྲེམས་སྤེལ་གནང་བ་དག་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ལགས་རེད། དང་པོ་དེ་ལ་གཞིས་བྱེས་གཉིས་སུ་འཁོད་པའི་ཁ་སང་དང་པོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་ཕུལ་བ་དང་། དེའི་རྗེས་སུ་གཞིས་བྱེས་གཉིས་སུ་འཁོད་པའི་བོད་རིགས་སྤུན་ཟླ་ཡོངས་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་ངས་རྣམ་པ་ཚོའི་བཀའ་ལན་ཕུལ་གྱི་ཡིན། ཨ་ནི་ད་ལྟ་དང་པོ་དེ་ག་རེ་བཀའ་གནང་ཡིན་ན། ལགས་སོ། བསྟན་འཛིན་ཤེས་རབ་ལགས། ཏོག་ཙམ་ཆེར་བཏང་རོགས་གནང་། ཡག་པོ་ཞེ་དྲག་གོ་གི་མི་འདུག་ལགས་སོ། བསྟན་འཛིན་ཤེས་རབ་ལགས། ད་དང་པོ་འདི་ད་རྒྱལ་བ་རིན་པོ་ཆེ་གི་རང་རྣམ་གྱི་སྐོར་ནས་བཤད་ན། ད་ངེད་ཀྱི་ཡུལ་དང་ངེད་ཀྱི་མི་མང་ལབ་ཡ་དེ་ད་1962་ལོ་དབྱིན་ཇིའི་སྐད་དང་བོད་ཡིག་གཉིས་ཆ་ནང་ན་ཡོད་རེད། ད་ད་ཐེངས་འདི་བཙན་བྱོལ་ནང་གི་རང་དབང་ཟེར་ཡ་གི་དེབ་འདི་ཅིག་ད་ཅིག་ཚུར་བསྒྱུར་ནས་ཡོང་དུས། དེབ་འདི་དང་རང་རྣམ་དང་པོ་དེ་གཉིས་ཀ་ཅིག་མ་འདྲ་ས་ག་རེ་ཡོད་པ་དང་། ད་ཐེངས་ཀྱི་དེབ་འདི་ལ་དམིགས་བསལ་གྱི་ཁྱད་ཆོས་ག་རེ་འདུག་ཨ་ལས། ལོ་ལགས་སོ། ད་འདི་རེད། ད་འདི་གོང་ས་མཆོག་གི་ད་འདི་ལ་ཁྱད་ཆོས་རིམ་པ་སྣ་ཁ་ཤས་ཞུ་ཡ་ཞིག་ཡོད་རེད། དང་པོ་དེ་ལ་གོང་ས་མཆོག་གི་རང་རྣམ་དང་པོ་འདི་སྤྱི་ལོ་1962་ལོ་ལ་ཐོན་ཡོད་རེད། དེ་ཟེར་དུས་ད་ང་ཚོ་སྤྱི་ལོ་1959་ལོར་བོད་ཤོར་བ་ཡིན་ཙང་། 59 62 ལོ་གསུམ་རྒྱ་གར་ལ་བཙན་བྱོལ་ནང་ལ་ཞབས་སོར་འཁོད་ནས་ལོ་གཉིས་ནང་ཚུད་ལ་ཨ་ནི་བཏོན་པ་ཡིན་ཙང་། ད་བོད་ཤོར་ནས་ང་ཚོ་བོད་ནང་ལ་ཟིང་འཁྲུག་བྱུང་བའི་གནས་ཚུལ་ནས་བྱས་ནས་ཨ་ནི་62་བར་གྱི་གནས་ཚུལ་བར་དུ་མ་གཏོགས་འདི་ནང་ལ་ད་འཁོད་ཐུབ་ཀྱི་མ་རེད་བ་ལ། ད་ད་ལྟ་གཉིས་པ་ད་ལྟ་མཛད་རྣམ་འདི་ནང་ལ་མཛད་རྣམ་དང་པོའི་རྩོམ་སྒྲིག་གནང་ཚར་བའི་གནང་གྲུབ་པ་ནས་བཟུང་སྟེ་ཨ་ནི་ཆིག་སྟོང་དགུ་བརྒྱ་འདི་མཛད་དེབ་འདི་Freedom in Exile ཞུ་བ་འདི་1990་ཐམ་པའི་ལོ་ལ་དང་པོ་པར་སྐྲུན་ཨིང་ལན་ནས་པར་སྐྲུན་གནང་བ་རེད། བྱས་ཙང་འདིའི་བར་ལ་ད་ལོ་ཧ་ལམ་30་འགྲོ་གི་རེད། ད་99་འདི་ཚོ་30་འགྲོ་གི་རེད། རེད། 30་ལྷག 30་ཙམ་དུ་ འགྲོ་གི་འདུག་འདིའི་བར་ལ་གནས་ཚུལ་བྱུང་བ་དེ་གའི་ཆ་ཚང་ཅིག་ད་འགྱུར་བ་མང་འདིའི་བར་ལ་ང་ཚོའི་བོད་དོན་གནས་ཚུལ་ལ་ཡང་འགྱུར་བ་མང་པོ་ཕྱིན་ཡོད་རེད། ད་དེ་གའི་ཚང་མ་ད་འདི་གཞུག་གུ་ཐོན་གྱི་རེད་ལ། རེད། འོ་དེ་གའི་དེ་ཚང་མ་འདི་ནང་ལ་འཁོད་ཐུབ་ཡོད་རེད། ལགས་སོ། ད་དེ་གའི་དེ་དེབ་གསར་པ་འདི་གི་ འདི་གཅིག་བྱས། དེབ་གསར་པ་འདི་གི་རྒྱལ་སྤྱིའི་སྟེང་ང་བཤད་ན་ཅིག་བོད་དོན་གི་ཐད་ནས་རྒྱུས་ལོན་བྱེད་ཡ་ལ་ད་ཕན་ཐོགས་ན་ནུས་པ་ག་ཚོད་ཅིག་ཐོན་འདུག་དེ་གསུང་སྐད་ཆེ་གསུང་ཡ་བརྗོད་རེད། དེ་ཡག་པོ་ཞེ་དྲག་གོ་མི་འདུག་ལགས་སོ། ང་རང་ཚོས་ ག་རེ་གསུངས་ན་ཡིན་ན། འདི་ཡང་བསྐྱར་ཅིག་སྒྲིག་གི་ཡིན། ཡིན་ན་དང་པོ་དེ་ད་བོད་ཀྱི་དཔེ་མཛོད་ཁང་གི་དཔེ་དེབ་དབུ་འབྱེད་མཛད་སྒོའི་སྟེང་དུ་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་ཡིས་ད་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་ཕྱག་དེབ་འདི་དབུ་འབྱེད་གནང་བའི་སྐབས་སུ་ད་ཅིག་གསུང་བཤད་ཐུང་ཐུང་ཞིག་གནང་བ་དང་། གསུང་བཤད་དེ་གི་སྐབས་སུ་ད་ད་རུང་ད་བོད་པ་མང་པོ་ཅིག་གིས་ད་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་དང་ཅིག་དགོངས་པ་བཞེས་ཕྱོགས་དེ་ཧ་གོ་གི་མེད་པའི་གསུང་འཕྲིན་ཅིག་གནང་ཡོད་རེད། ད་མཛད་སྒོ་དེ་གི་སྟེང་གི་གསུང་བཤད་ཚན་པ་དེ་ལ་ང་ཚོས་དང་པོ་ཞིག་ལྟ་གི་ཡིན། འཇིག་རྟེན་ཁྱོན་ཡོངས་ཀྱི་ནང་ལ་སྐྱབས་མགོན་རིན་པོ་ཆེའི་སྐུ་གསུང་ཐུགས་ཀྱི་མཛད་འཕྲིན་རྒྱ་ཆེན་པོ་ག་འདྲ་ཞིག་འགྲོ་གི་ཡོད་དེ། ཧ་ལམ་ང་ཚོ་བོད་པའི་མི་དེ་ཚོས་ཏག་ཏག་ཅིག་ཚོད་དཔག་ཡེ་ཐུབ་ཀྱི་ཨ་ཡོད་བསམ་བསམ་ཞིག་འདུག་ང་རང་ཚོའི་ག་རེ་ཟེར་ད། གྲོང་པའི་བླ་མ་གི་བཟོ་འདྲ་ཆགས་བྱས། ནང་ཚགས་ཀྱི་བཟོ་འདྲ་ཆགས་བྱས། ང་ཚོ་ཡུ་པི་ལ་ཡ་གཏམ་དཔེ་ཅིག་ཡོད་རེད། ནང་ལ་བཟོས་པའི་རྒྱ་ཤ་དེ་ལྡི་ལི་དང་གཅིག་པ་རེད་ཟེར་གྱི། ཤ་གོང་ཐང་སྤྲད་ཀྱི་ཡོད་མ་རེད། དེ་བཟོ་འདྲ་ཅིག་རྒྱལ་བ་རིན་པོ་ཆེ་ བློ་ཡུལ་ལས་འདས་པའི་མཛད་པ་འཕྲིན་ལས་ག་འདྲ་བསྐྱངས་ཡོད་པ་དེ་སྐོར་དེ། ལྷག་པར་དུ་གསུང་གི་མཛད་པ་ག་ཚོད་བསྐྱངས་ཡོད་པའི་སྐོར་དེ། སྐྱབས་མགོན་རིན་པོ་ཆེས་ཐད་ཀར་ལྗགས་རྩོམ་གནང་བ་དང་། བཅར་འདྲི་ཞུས་པ་དང་། དེ་འདྲའི་སྐད་ཡིག་གཞན་པའི་ནང་ལ་ཡོད་པའི་ཕྱག་དེབ་ཚོ་བྱས་པ་ཡིན་ན། ད་ཧ་ལམ་400་ལས་བརྒལ་རེ་ཅིག་ཆགས་འགྲོ་གི་འདུག་ད་དེ་ཚོ་སྐད་ཡིག་གཅིག་ནང་ལ་མ་ཡོད། སྐད་རིགས་རང་མཚོན་པ་ཡིན་ན་ད་སྐད་རིགས་60་70་ཅིག་ནང་ལ་ཕྱག་དེབ་ཚོ་རག་བསྡད་ཡོད་རེད། ད་འཇིག་རྟེན་ཁྱོན་ཡོངས་ནང་དེ་ག་ཚོད་ཁྱབ་ཡོད་རེད། བོད་པའི་སྤྱི་ཚོགས་ཀྱི་ནང་ལ། ད་ལྟ་དེ་ཚོའི་ཚོད་དཔག་རག་པ་ཡག་པོ་ཐུབ་པ་ཞིག་ད། ཨ་ནི་ལྷག་པར་དུ་སྐྱབས་མགོན་རིན་པོ་ཆེའི་དགོངས་པ་བཞེས་ཕྱོགས་ག་རེ་རེད། དགོངས་པ་དེའི་མཐར་ཐུག་གི་དགོངས་གཞི་དགོས་པ་ག་རེ་ཡོད་རེད། དེ་མཐར་ཐུག་དམིགས་ཡུལ་ག་རེ་རེད། དེ་ལ་བརྟེན་ནས་བོད་མི་ཚོས་བོད་མི་རིགས་ཀྱི་འགན་ཁུར་རབ་ག་འདྲ་ཆགས་ཀྱི་ཡོད་རེད། དེ་ཚོ་ཐོག་ལ་ཡང་བསམ་གཞིག་བྱེད་མཁན་དང་། གཏིང་ཟབ་པོའི་ཞིབ་འཇུག་བྱེད་མཁན་དཀོན་པོ་རེད་ཟེར་འདུག་བ། བྱས་ཙང་སྐྱབས་མགོན་རིན་པོ་ཆེའི་མཛད་རྣམ་ད་རེས་བོད་སྐད་དུ་བསྒྱུར་བ་དེ། མི་མང་པོ་ཅིག་གིས་དོ་སྣང་ནང་ལ་མ་སླེབས་པ་ཅིག་ནི་བསྒྱུར་བ་གཅིག་གིས་ཁུར་དུ་བླངས་ནས་བསྒྱུར་ཐུབ་པ་དེ་རྗེས་སུ་ཡི་རང་གི་གནས་ཞེ་དྲག་རེད་བསམ་འདུག་ལགས་སོ། བསྟན་འཛིན་ཤེས་རབ་ལགས། ད་ལྟ་ངས་ཁོང་ནས་བཀའ་འདྲི་ཞུ་ཡ་དེ་རྒྱལ་བ་རིན་པོ་ཆེ་གི་རང་རྣམ་དེབ་གཉིས་པ་ད་Freedom in Exile་ཟེར་བ་དེབ་འདི་གི་ཅིག་རྒྱལ་སྤྱི་དང་བོད་དོན་གི་ཐད་ལ་ཤེས་རྟོགས་ཡོང་ཡ་སྒང་ལ་ད་ཕན་ཐོགས་ན་ནུས་པ་ག་ཚོད་ཅིག་ཐོན་ཡོད་ཀྱི་རེད་དགོངས་ཀྱི་འདུག་འོ་རེད། ལགས་འོང་། ད་འདི་གནད་འགག་ཆེ་ཤོས་དེ་འདི་རེད་ལ། མཛད་དེབ་འདི་བཏོན་ནས་རྒྱལ་སྤྱིའི་ཐོག་ལ་ད་དྲང་པོ་རེ་ཞུས་པ་ཡིན་ན་ངས་བྱས་ན་འདུག་བསམ་བློ་བཏང་བ་ཡིན་ན། ཕལ་ཆེར་ད་ལྟ་བར་དུ་བོད་ཀྱི་བོད་དོན་ཐོག་ལ་ད་དེབ་སྔ་ཕྱི་མང་པོ་ཐོན་ཡོད་རེད་བ། བོད་དོན་ཐོག་ལ་དངོས་གནས་ཀྱི་སྔོན་མ་ནས་ད་ལྟ་མཛད་དེབ་འདི་དང་པོ་ཀློག་དུས་ནས་འདི་འདྲ་བྱུང་། གཞུག་གུ་བསྒྱུར་བའི་སྐབས་སུ་ཡང་ད་ག་རང་བྱུང་། བོད་དོན་ཐོག་ལ་ད་ཕན་ད་ཚང་མས་ཕན་གྱི་ཡོད་རེད་དེ། ཞེ་དྲག་གི་རླབས་ཆེན་རེད་དེ། ཡིན་ནའི་དངོས་གནས་ཀྱི་ད་རྦད་དེ་རླབས་ཆེན་པོའི་ཐོག་ནས་རྦད་དེ་ད་ཕན་ཐོགས་ཆེ་ཤོས་ཅིག་མཛད་དེབ་འདི་ཐོག་ནས་བྱུང་ཡོད་རེད་བསམ་གྱི་འདུག་འདི་ད་དེ་རི་བིའུ་ཐོག་ནས་ཕྱི་རྒྱལ་གྱི་ནང་ད་འདི་མཛད་དེབ་འདི་ཐོག་ལ་ཨིན་ཊར་ནེཊ་དང་རི་བིའུ་བཏང་ཡ་ཡོད་རེད། རི་བིའུ་ཚང་མ་གི་ཧ་ལས་པའི་ག་དུས་ད་ལྟ་ཡིན་ནའི་རི་བིའུ་ཐོན་ཡོང་གི་འདུག་ལ། རེད། འདི་ཐོག་རི་བིའུ་ཟེར་ན་འདི་མི་གི་དཔྱད་ཞིབ་བྱེད་མཁན། བསམ་ཚུལ། བྱས་ཙང་འདི་གོང་ས་མཆོག་གི་འཛམ་བུ་གོང་ས་མཆོག་རང་ཉིད་ཀྱི་ཨ་ནི་རང་ཉིད་དང་བོད་དོན་གྱི་གནས་ཚུལ་འཛམ་བུ་གླིང་ལ་གོང་ས་མཆོག་རང་ཉིད་ཀྱི་རྣམ་ཐར་ཉིན་ཞག་ཕྲུགས་སུ་གཅིག་གི་ཨ་ནི་མཛད་པ་མཛད་ཚུལ། ཨ་ནི་ད་ག་ནང་བཞིན་ནང་ཆོས་ཀྱི་ངོ་སྤྲོད། གཙོ་ཆེ་ཤོས་དེ་བོད་དོན་གྱི་གནས་ཚུལ་འདི། ཨ་ནི་བོད་མི་མང་གི་སྡུག་བསྔལ་འདི་འཛམ་བུ་གླིང་ལ་ཁྱབ་བསྒྲགས་ངོ་སྤྲོད་གསལ་པོའི་ཐོག་ནས་སྙིང་ལ་དཔེ་ཟུག་པ་ལྟ་བུ་ཐོག་ནས་ངོ་སྤྲོད་བྱེད་ཡ་ལ། ད་ལྟ་བར་དུ་བོད་དོན་མཛད་དེབ་ཚང་མའི་ནང་ནས་དེབ་ང་ཚོའི་བོད་དོན་ཐོག་ལ་བྲིས་ཡོད་པའི་མི་གཞན་པ་གིས་བྲིས་ཡོད་པ་དང་ཚང་མའི་ནང་ནས་ད་རླབས་ཆེ་ཤོས་ཅིག་འདི་བྱུང་ཤག་བསམ་ནས་ངས་ཀྱི་ད་འདི་བྱས་ཙང་འདི་གལ་ཆེན་པོ་ཞེ་པོ་བརྩི་ཡ་ཡིན། ང་རང་གི་སེམས་ཤུགས་ཞེ་པོ་བྱས་ནས་འདི་ཐོག་ལ་བསྒྱུར་དུས་འདི་འདྲ་བྱས་ཡིན། འདི་རྒྱུ་མཚན་གཅིག་ད་ག་རང་རེད་ལ། ཁྱེད་རང་གསུང་ཡ་དེ། ལགས་སོ། བསྟན་འཛིན་ཤེས་རབ་ལགས། ད་ད་ཐེངས་ཀྱི་འདི་ད་Freedom in Exile་ཟེར་ན་འགྲིག་གི། བཙན་བྱོལ་ནང་གི་རང་དབང་ལབ་ན་འགྲིག་གི། ད་དེབ་འདི་རྒྱལ་བ་རིན་པོ་ཆེ་ལ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་པའི་རྗེས་སུ་ད་པར་སྐྲུན་བྱུང་བ་དང་ཅིག་བྱས་ན་འབྲི་རྩོམ་བྱུང་བ་ཅིག་ཡིན་གི་རེད། ད་དེ་འདྲ་ཡིན་ཙང་དེབ་འདི་དང་པོ་ད་དབྱིན་ཇིའི་ནང་འབྲི་དགོས་ཡ་གི་དགོས་པ་རྒྱུ་མཚན་དེ་ཡང་ཅིག་འཛམ་གླིང་གི་སྟེང་ནས་རྒྱལ་བ་རིན་པོ་ཆེ་ཤེས་རྟོགས་ཀྱི་ཆེད་དུ་དེབ་འདི་བརྩམས་པ་ཡིན་ན་ལོ་རྒྱུས་དེ་གི་རྒྱབ་ལྗོངས་ག་འདྲ་ཅིག་རེད། ཨོ་འདི་རེད། ད་འདི་ལགས་འོང་། དྲི་བ་འདི་བཀོད་གནང་ཐུགས་རྗེ་གནང་། དེབ་འདི་དང་པོ་དབྱིན་ཇི་ནང་བཏོན་དགོས་རྒྱུ་མཚན་ག་རེ་ཟེར་ན། འདི་སྔོན་ཟེར་ནས་79་ཟེར་ནས་གོང་ས་མཆོག་78་79་འདུག་པ་བྱས་ནས་གོང་ས་མཆོག་ཨ་རི་དང་པོ་ཆིབས་བསྒྱུར་གནང་། དེ་ནས་གཞི་ནས་འཛམ་བུ་གླིང་ད་ཨ་རི་ནང་འདུག་པ་ལ་དང་ཨ་ནི་གོང་ས་མཆོག་མཛད་འཕྲིན་རྒྱས་ཡག་ད་རྦད་དེ་ང་ཚོ་མ་བཟོ་ན་ཡར་ངོའི་ཟླ་བ་ནང་བཞིན་ད་གོང་ས་མགྱོགས་པོ་མགྱོགས་པོ་མཚན་སྙན་རྒྱས་སོང་ལ། རྒྱས་ནས་ད་འཛམ་བུ་གླིང་མི་མང་པོ་གིས་ད་མང་མང་མང་གི་སྐུ་མདུན་གཞན་དང་མ་འདྲ་བ་ཅིག་སྐུ་གསུང་ཐུགས་ཀྱི་ཡོན་ཏན། ཨ་ནི་མཁས་བཙུན་བཟང་གསུམ་ཡོན་ཏན་གང་ཅིའི་ཐད་ནས་ད་དེ་དངོས་གནས་དྲང་གནས་སྐྱེས་བུ་དམ་པ་གཞན་དང་མ་འདྲ་བ་ཞིག་རེད་ཤག་བསམ་ནས་ཚང་མས་ཀྱི་འདུག་སེ་ད་དོ་སྣང་བྱུང་། ད་འདིའི་སྒང་དེ་ལ་ཨ་ནི་བྱས་ཙང་ ནོ་བེལ་ཞི་བདེའི་གཟེངས་རྟགས་ཅིག་བཞེས། ཨ་ནི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་ཚར་ནས་གོང་ས་མཆོག་དེ་འདྲ་ཨ་རི་ལ་ཀེ་པི་ཊལ་ཧིལ་ལ་80་འདིར་བ་ལ་97་རོ་མ་རེད། ཨ་ནི་འདི་ཞི་བའི་གྲོས་གཞི་དོན་ཚན་ལྔ་དེ་བཏོན་གནང་ག་ཆིབས་བསྒྱུར་གནང་། དེའི་གཞུག་གུ་ཨ་ནི་ང་ཚོ་བོད་ལ་ཟིང་ཆ་ལངས་ཡ། དེ་ལ་རྒྱ་མིའི་ངོས་ནས་ངོས་ལེན་ཡག་པོ་རྣམ་འགྱུར་ག་ཚོད་ད་ཚུར་རྣམ་འགྱུར་ལན་ཡག་པོ་ཞིག་མ་བརྒྱབ་པ་བྱས། ཨ་ནི་རྣམ་འགྱུར་སྡུག་ཅག་བསྟན་ཙང་ཨ་ནི་བོད་ནང་ལ་བོད་མི་ཚོ་རྦད་ཁྱོན་ནས་སྒུར་མ་ཐུབ་པ་བྱས་ནས་ཨ་ནི་གྱེན་ལངས་ལངས་ཡ་གནས་ཚུལ་མང་པོ་བྱུང་ར། 97་འདུག་པ་བྱས་ནས། བྱས་ཙང་འོ་དུས་སྐབས་སུ་ད་འཛམ་བུ་གླིང་ལ་ཨ་ནི་ད་མི་མང་མང་པོ་ཅིག་བོད་ཀྱི་གནས་ཚུལ་དོ་སྣང་བྱུང་། ཨ་ནི་འདི་ནས་གོང་ས་མཆོག་འདི་སྔོན་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས། ད་གོང་ས་མཆོག་ལ་དོ་སྣང་ཆེར་བྱེད་དུས་བྱས་ཙང་ཨ་ནི་དེ་དུས་ཛ་དྲག་ཐོག་ནས་ད་གོང་ས་མཆོག་མཚན་སྙན་ཆེན་པོ་ཆེར་ཆེར་ཕྱིན་ནས་ཡིན་ནའི་གོང་ས་མཆོག་གི་དངོས་གནས་དྲང་གནས་ཉིན་ཞག་ཕྲུགས་གཅིག་ནང་གི་མཛད་ཚུལ་གྱི་མཛད་པ་ག་རེ་རེད། ཨ་ནི་སྐུ་གསུང་ཐུགས་ཀྱི་ཡོན་ཏན་དངོས་གནས་ག་རེ་རེད་ཤག་ཨ་ནི་ཁོང་གི་ལོ་རྒྱུས་ངོ་མ་འདི་དངོས་གནས་ག་འདྲས་རེད་ཤག་བོད་ཀྱི་སྡུག་བསྔལ་གྱི་གནས་ཚུལ་འདི་ག་རེ་རེད། འོ་དེ་དུས་ད་འཛམ་བུ་གླིང་དམངས་ནང་ལ་འདིའི་ཐོག་ལ་ད་དྲི་བ་ག་སོར་དོ་སྣང་ཆེན་པོ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་པའི་སྐབས་སུ་ཁེལ། ཨ་ནི་མཛད་དེབ་སྔོན་མ་དེ་ནི་སྔོན་མ་ནས་ས་62་ནས་ད་བཏོན་ཚར་བ་བྱས། འདི་ནང་ལ་ད་ཆ་ཚང་བ་ཡོད་མ་རེད་ལ། ཨ་ནི་མི་གཞན་པ་གི་རིགས་རྒྱུད་དེ་ཚོ་ནི་ཡང་གོང་ས་མཆོག་རང་ཉིད་ཀྱིས་གསུངས་པ་མེད་དུས། ད་འཛམ་བུ་གླིང་མི་མང་གིས་གོང་ས་མཆོག་རང་ཉིད་ནས་འདི་འདྲ་ཅིག་དགོས་ཀྱི་ཡོད་པའི་ད་ག་སོ་རེད། རང་ཉིད་ཀྱི་ཨ་ནི་ཞལ་རང་ནས་ཨ་ནི་ཅིག་གནས་ཚུལ་ཐོས་འདོད་ཅིག་ཡོད་པ་ཅིག་ཤུགས་ཆེན་པོ་ཡོད་པའི་སྐབས་ཅིག་ཁེལ་ཡིན་ས་རེད། དེ་བྱས་ནས་ད་འདི་འདྲའི་ཅིག་མཛད་དེབ་ཅིག་དགོས་ཡག་གི་དུས་ལ་བབ་པ་བྱས། ཨ་ནི་དེའི་སྒང་ལ་ཨ་ནི་ད་ལྟ་འདི་མཛད་དེབ་འདི་ཨིན་ཇི་ནང་ལ་མར་གོང་ས་མཆོག་ལ་ཕྱག་རོགས་ཞུས་ནས་མར་ཨིན་ཇི་ཐོག་ལ་མར་ཕབ་མཁན་འདི་ཡང་ཨ་ལེག་ཛན་ཌར་ནོར་མན་ཟེར་མཁན་ཨིན་ཇིའི་ཕོ་གསར་དེ་དུས་ལོ་གཞོན་གཞོན་ཅིག་ཡོད་རེད། ཁོ་རང་བོད་ལ་ཅིག་98་ལོ་ལ་ཅིག་ཕྱིན། ཕྱིན་ནས་ཨ་ནི་བོད་ཀྱི་ཟིང་ཆ་གི་གནས་ཚུལ་དེ་གས་མཐོང་། ཨ་ནི་ 88་ཀྱི་ལོ་རེད་བ། ལོ། 88་ཀྱི་ལོ་རེད་བ། 80་མ་རེད། 88། ད་རང་དགོངས་དག་དགོངས་དག 88། ཨ་ནི་བྱས་ཙང་ཁོ་རང་གིས་ཨ་ནི་འདི་ཞུས་ནས། ཨ་ནི་གོང་ས་མཆོག་ལ་འདི་ཞུས་ཡིན་གསུངས་འདུག་མ་སུ་རི་སྐུ་མདུན་མ་སུ་རི་ལ་ཆིབས་བསྒྱུར་གནང་བའི་སྐབས་སུ་ཅིག་ལ་ཁོ་རང་མཇལ་ཁ་རག་པ་འདྲ། ཨ་ནི་འདུག་དེ་འདྲའི་མཛད་རྣམ་སྔོན་མ་དེ་ཨ་ནི་དེ་འདྲའི་རེད་ཤག་ས་62་ནས་ཐོན་ཚར་ཤག་དེའི་གཞུག་གུ་རྒྱུན་རིང་པོ་ཅིག་མཛད་རྣམ་མི་འདུག་ཨ་ནི་དེ་འདྲའི་སྟོན་ཡ་གལ་ཆེན་པོ་རེད་ཤག་ཁོ་རང་གིས་ཅིག་ཞུས་ཡིན་ས་བསམ་ཤག་ཨ་ནི་གཙོ་བོ་དེ་འདི་མ་རེད། ད་གཙོ་བོ་དེ་དེ་དུས་ནས་ད་གནས་ཚུལ་དེ་འདྲ་ཅིག་སྒང་ལ་ད་དེ་འདྲ་ཅིག་དགོས་ཡ་དུས་ལ་བབས་བསྡད་ཡོད་རེད། ད་དེའི་གོང་ས་མཆོག་དགོངས་གཞི་ཡོད་པ་འདྲ། ད་ད་ནང་བཞིན་ང་རང་ཚོའི་དགའ་ལྡན་ཕོ་བྲང་ནང་ལ་ང་རང་ཚོ་བོད་གཞུང་ནས་དེ་འདྲ་ཞུས་ཡོད་ཀྱི་རེད་བ་ལ། འདི་ང་གསལ་པོ་ཞུ་ཡ་ད་མེད་དེ། ཡིན་ནའི་ད་འདི་ཏན་ཏན་དེ་འདྲའི་དུས་ལ་ཙང་ཨ་ནི་དུས་ཚོད་ཏག་ཏག་ལ་ཨ་ནི་དགོན་སྡེ་སྐུ་མདུན་ནས་དེ་དུས་ཕྱག་དེབ་དེ་རྩོམ་གནང་། ཨ་ནི་འདི་ཨིན་ཇི་ཐོག་ལ་ཕབ་མཁན་དེ་དེ་དུས་དེ་དགའ་ལྡན་ཕོ་བྲང་ཡིག་ཚང་ནང་ལ་གོང་ས་མཆོག་ནས་ཁོ་རང་ལ་དཔེ་མང་སྒྲུང་གསུང་བ་ནང་བཞིན་ལོ་རྒྱུས་མང་ཕྱི་མ་ཉིན་རེ་གཉིས་པའི་ཆུ་ཚོད་ཆུ་ཚོད་མང་པོ་མང་ལོ་རྒྱུས་གསུངས་གནང་། ཨ་ནི་དེ་དུས་གསུང་སྒྱུར་ཞབས་ཕྱི་ལ་སྐུ་ངོ་བསྟན་འཛིན་རྒྱལ་མཚན་ལགས་དང་ད་སྐུའི་གཅུང་པོ་མངའ་རིས་རིན་པོ་ཆེ་གཉིས་བཅར་ཡོད་རེད་ས། བཅར་བྱས་ནས་ད་དཔེ་ཉི་མ་ཁ་ཤས་ཤིག་འདུག་ལོ་རྒྱུས་གསུངས་ནས་འདུག་བྱས་ནས་དང་པོ་ཨ་ནི་ཁོ་རང་ཕར་ཕྱིན་ཡང་བསྐྱར་མར་ཕབ། ཨ་ནི་ཨིན་ཇི་དེ་གའི་བཟོ་བཅོས་བརྒྱབ། འོ་དེར་བྱས། ཨ་ནི་དེའི་གཞུག་གུ་དེ་མཐའ་མའི་དེ་ལ་བསྟན་འཛིན་རྒྱལ་མཚན་ལགས་ཡང་བསྐྱར་ཞུ་དག་ཞིག་གནང་ག་ཨིང་ལན་ལ་ཕར་དེ་དུས་ཐུབ་བསྟན་སྦྱིན་པ་གསུང་སྐུ་མདུན་རྒྱལ་བ་རིན་པོ་ཆེ་གསུང་སྒྱུར་ཐུབ་བསྟན་སྦྱིན་པ་ལགས་ཕ་གིར་ཨིང་ལན་སློབ་སྦྱོང་གནང་བའི་སྐབས་སུ་ཐུབ་བསྟན་སྦྱིན་པ་ལགས་དང་བསྟན་འཛིན་རྒྱལ་མཚན་ལགས་གཉིས་མཉམ་དུ་བྱས། ཨིན་ཇི་ཁོ་རང་བྱས་ཁོ་ཚོ་གསུམ་གྱིས་ཡང་བསྐྱར་དེ་ལ་དེ་པར་གཞི་ཞུ་དག་བཟོ་འདྲ་ཅིག་གནང་། ཨ་ནི་ཏོག་ཙམ་ད་དུས་དུས་མགྱོགས་པོ་དགོས་ཀྱི་ཡོད་ཙང་ཨ་ནི་བྲེལ་བ་ཆེན་སོ་མགྱོགས་པོ་མགྱོགས་པོ་ཐོག་ནས་ཨ་ནི་དེ་བཏོན་ནས། ཨ་ནི་ད་མཛད་དེབ་འདི་ད་འདི་ནང་བཀའ་མོལ་གསུང་སྟངས་ད་གཞན་དང་མ་འདྲ་བའི་ཁྱད་ཆོས་མང་པོ་ཡོད་རེད་ད། རེད། བྱས་ཙང་ཨ་ནི་དེ་ནས་ཨ་ནི་ངོ་སྤྲོད་ད་ཞེ་པོ་ཅིག་ཕན་རླབས་ཆེན་པོ་བྱུང་། འདིའི་མཐུ་ལ་བརྟེན་ནས་ཨ་ནི་ད་འཛམ་བུ་གླིང་མི་མང་མཛད་དེབ་འདི་འདི་གི་ད་ནང་གི་ད་ལོ་རྒྱུས་ཁོང་གི་མཁས་བཙུན་བཟང་གསུམ་གྱི་ཡོན་ཏན་དེ་དངོས་གནས་དཔེ་རྒྱབ་མདུན་མེད་པ་ཆ་ཚང་ཁྲ་ལམ་ཅོག་ཙེ་སྒང་ལ་མར་བསྟན་གནང་བ་ཡོད་པ་ནང་བཞིན་མཐོང་ཡ་ཡོད་ཙང་། ཨ་ནི་འཛམ་བུ་གླིང་མི་གང་ངོ་མཚར། ཨ་ནི་ད་གཞི་ནས་ཨ་ནི་བོད་ཀྱི་སྡུག་བསྔལ་གྱི་གནས་ཚུལ་དེ། བོད་མི་མང་གི་སྡུག་བསྔལ་གྱི་གནས་ཚུལ། ཨ་ནི་རྒྱ་མིའི་གི་བཙན་གནོན་གྱི་གནས་ཚུལ་དེ་ག་ཚང་མ་ཨ་ནི་འཛམ་བུ་གླིང་མི་མང་གིས་ཤེས། ཨ་ནི་དངོས་གནས་བོད་དོན་ལ་ད་རྒྱབ་སྐྱོར་བྱེད་མཁན་དེ་ཚོ་ད་དེ་སྔ་ཡིན་ན་ཅིག་ཡིན་ལ་མིན་ལ་ལ་ཅིག་རྒྱལ་བ་རིན་པོ་ཆེ་ངོ་ཚ་པོ་འདུག་ཟེར་ཅིག་རེད། ཡ་མཚན་ཅན་ད་མཁྱེན་ཡོན་ཆེན་པོ་འདུག་ཟེར། ད་དེ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡིན་ནའི་གཏིང་ནས་དད་པ། བོད་ཀྱི་གནས་ཚུལ་དེ་ལ་དེ་ནས་ཕྱིན་རྒྱབ་སྐྱོར་བྱེད་མཁན་དེ་ཚོ་བསྟན་དེ་རྒྱབ་སྐྱོར་དེ་ད་ བརྟན་པོ་རྒྱུན་མཐུད་ནས་ཆགས་པ་བཟོ་འདྲ་ཅིག་འདི་འདྲའི་གནས་ཚུལ་འདི་འདྲ་ཡིན་ས་རེད། ངས་འདི་ཐོག་ལ་ཞིབ་མཛད་དེབ་རྒྱུག་གི་རྒྱུག་གི་དེབ་མང་པོ་ལ་བསྟུན་ནས་ཨ་ནི་སྐུ་མདུན་བཀའ་སློབ་དང་དེ་ཚོ་ནས་ཞིབ་འཇུག་ཡང་ཏོག་ཙམ་བྱས་ཡོད། ལགས་སོ། ལགས་སོ། བསྟན་འཛིན་ཤེས་རབ་ལགས། ད་ དེ་ལ་བརྟེན་ནས། རྒྱལ་བ་རིན་པོ་ཆེ་གི་ད་དེ། དེ་ལ་བརྟེན་ནས་དེ་ཞུ་ལ་རེད། དེ་ཞུ་གི་དེ་འདི་ཅིག་ཞུ་ཆོག་དེ་ལ་བརྟེན་ནས་དེའི་རྗེས་མ་ཐག་ཏུ་དེབ་འདི་མཛད་དེབ་འདི་ལམ་འགྲོ་ཧ་ལས་པ་བྱུང་བ་ཡིན་ཙང་ཨ་ནི་དེའི་མཉམ་པོ་ལོ་རྒྱུས་མཉམ་པོ་ཞུ་ཡོད་རེད་བ། ཨ་ནི་དེ་ཞུ་གི་དེ་ལ་ཨ་ནི་ག་ད་འདི་ཕྱི་རྒྱལ་ཨ་རི་ཧོ་ལི་ཝུད་ནས་ད་ལྟ་Seven Years in Tibet Henry Harrer ཟེར་མཁན་འདི་བོད་ལོ་7་འགྲོ་མཁན་འདིའི་ལོ་རྒྱུས་འདི་སྐུ་མདུན་འདི་ནང་ལ་མཛད་དེབ་འདི་Fisherman's Exile ནང་ལ་རྒྱས་པོ་ཡོད། ད་ལོ་རྒྱུས་མཉམ་པོ་ཡོད་རེད་བ། འདི་གཅིག་བྱས། ཨ་ནི་སྐུ་མདུན་ཟེར་མཁན་གློག་བརྙན་གཉིས་འདི་དེའི་གཞུག་གུ་ད་ག་རང་ལ་དེའི་གཞུག་གུ་དེ་ལོ་གཅིག་གཉིས་ནང་ལ་ནི་དེ་ཐོན་སོང་ལ། རེད། ག་སོ་རེད། ཐོན་བྱས་ནས་ཨ་ནི་ང་ཚོ་བོད་པ་མང་པོ་གློག་བརྙན་འཁྲབ་པ་མོ་རོ་ཀོ་ལ་ཕྱིན་པ་རེད། ཨར་ཇེན་ཊི་ན་ལ་ཕེབས་པ་རེད། ཨ་ནི་དེ་དུས་བོད་པ་མང་པོ་ལ་ཡང་ཅིག་ཨོ་ཡ་རག་གློག་བརྙན་འཁྲབ་ཡའི་གོ་སྐབས་རག་ཕྱི་རྒྱལ་དུ་བ་ལྟད་མོ་ལྟ་ག་འགྲོ་ཡ་དང་དེ་འདྲའི་རག་བོད་དོན་ཁྱབ་བསྒྲགས་དེ་བས་ཀྱང་ཆེ་རུ་ཕྱིན། གློག་བརྙན་དེ་ཚོ་ད་ལྟ་ཡིན་ད་འཛམ་གླིང་ཊི་ཝི་ནང་ རེད། ལགས་སོ། ད་ང་རང་ཚོ་དེབ་དེ་གི་སྒང་ལ་བསྡད་ན་བསྟན་འཛིན་ཤེས་རབ་ལགས། བསྟན་འཛིན་ཤེས་རབ་ལགས། ད་འདི་དང་སྔོན་འདི་ལ་ཟམ་གདོང་རིན་པོ་ཆེ་གི་གསུང་བཤད་ཀྱི་ནང་དུ་འདི་འདྲ་ཅིག་གསུངས་སོང་། ད་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་དང་དགོངས་པ་བཞེས་ཕྱོགས་ཀྱི་ཐད་ནས་ང་རང་ཚོ་བོད་མི་མང་པོ་ཅིག་གི་ནང་བོད་མི་མང་པོ་ཅིག་གི་ད་ཧ་མ་གོ་བའི་མང་པོ་ཅིག་དེབ་འདི་ནང་ན་ཡོད་རེད་ནས་གསུངས་སོང་། ད་ཁྱེད་དེབ་འདི་ཚུར་ལོ་ཙཱ་བྱས་པའི་རིང་ལ་ཅིག་དཔེ་མཚོན་ཁ་ཤས་ཤིག་གི་སྒང་ནས་གསུངས་ན། ད་བོད་པ་རང་ན་གཙོ་བོ་ཅིག་ཧ་མ་གོ་བ་གི་གནད་དོན་ག་རེ་ག་རེ་ཅིག་འདུག་རེད་རེད་རེད། ད་འདི་བྱས་ཙང་ད་གིན་འཕྲོས་དེ་ཨིན་ཇིའི་ནང་ལ་སྟོན་དགོས་རྒྱུ་མཚན་དེ་འོ་འདི་རེད། ད་ཕྱི་རྒྱལ་མི་མང་ལ་ཤེས་དགོས་ཀྱི་རེད་བ། ད་ཡིན་ནའི་ཧན་ད་ཁྱེད་རང་གིས་གསུང་ཡ་དྲི་བ་འདི་བོད་དོན་བོད་པས་ཀྱི་ཤེས་མི་དགོས་ཡ་གནས་ཚུལ་དེ་དུས་ཛ་དྲག་ཐོག་ནས་འདི་ཨིན་ཇིའི་ནང་སྟོན་གནང་རེད། གང་ཡིན་ཟེར་ན་དེ་དུས་ཛ་དྲག་ཐོག་ནས་འཛམ་གླིང་མི་མང་གིས་ཤེས་དགོས་ཀྱི་རེད་བ། བོད་པའི་སྡུག་བསྔལ་གྱི་གནས་ཚུལ་འདི། ཨ་ནི་དེབ་འདི་གི་ཕྱི་ལྟར་དུ་གོང་ས་མཆོག་གི་རང་རྣམ་གསུངས་ཡོད་རེད་དེ། རང་རྣམ་གསུངས་ན་འཛམ་བུ་གླིང་ལ་ཡང་ཅིག་མི་གི་གློག་བརྙན་བྲོས་པ་དང་དེ་འདྲ་ཅིག་ཡོད་པ་འདྲ། གང་ཡིན་ཟེར་ན་གཙོ་བོ་གོང་ས་དོ་སྣང་དེ་གོང་ས་མཆོག་ལ་ཡོང་བ་རེད་བ། ནང་ལྟར་དུ་གཙོ་བོ་བོད་མི་མང་གི་སྡུག་བསྔལ་གྱི་གནས་ཚུལ་ཨ་ནི་བོད་ཀྱི་ཉེ་དུས་ཀྱི་1949་ནས་བྱས་ནས་རྒྱ་མིས་བཙན་འཛུལ་བྱས་པ་ནས་ཨ་ནི་བྱུང་རིམ་གྱི་གནས་ཚུལ་དེ་ག་ཡིན་ཙང་། དོན་དུ་གཙོ་བོ་དེ་ད་བོད་ཀྱི་སྡུག་བསྔལ་གྱི་གནས་ལོ་རྒྱུས་དེ་ཉེ་དུས་ཀྱི་ལོ་རྒྱུས་དེ་ཇི་མ་ཇི་བཞིན་མར་བདེན་པ་བདེན་བཞག་ཐོག་ནས་མར་དྲང་ཡང་ཅིག་རྒྱ་མི་ལ་སྡུག་པ་ལ་བོད་པ་ལ་ཕྱོགས་བྱས་དེ་འདྲས་མེད་པ་དེ་འདི་རེད། ད་བོད་པ་ཚོ་གི་ཤེས་དགོས་ཡ་རྒྱུ་མཚན་ག་རེ་རེད་ལབ་ན། ཡང་ན་གང་ལྟར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཁ་སང་བཀའ་སློབ་ཞེ་པོ་ཅིག་གནང་སོང་། དེ་མཛད་དེབ་དབུ་འབྱེད་སྐབས་སུ། འདི་ག་རེ་བྱས་ནས་རེད་ལབ་ན། བོད་པ་ཚོ་གི་ང་རང་ཚོ་སྤྱི་བཏང་ཅིག་ད་མི་ཐོག་རྒན་པ་ཚོ་ཚོ་ནི་ད་ང་ཚོ་དྲང་པོ་བཤད་པ་ཡིན་ན་རྫོགས་འགྲོ་གི་རེད་ལ། ད་གཞོན་པ་ལྷག་དེ་གོ་མི་ཐོག་རྒན་པ་ཚོ་ཡིན་ནའི་སོ་སོ་སོ་གི་ཧ་གོ་བ་དེ་མ་གཏོགས་ཡང་ཆ་ཡོངས་སུ་རྫོགས་པ་ཤེས་ཀྱི་ཡོད་མ་རེད་ལ། ད་གཞོན་པ་ཚོ་གི་བཙན་བྱོལ་ནང་སླེབས་ནས་ད་ང་ཚོ་འདི་བྱས་པ་བཙན་བྱོལ་ཌའི་ཨེས་པོ་ར་ཟེར་དུས་ད་ཁ་ཤས་རྒྱ་གར་སླེབས། ཁ་ཤས་ཨ་མི་རི་ཀ་སླེབས། ཁ་ཤས་རྡོ་རྗེ་གླིང་ལ་བཞུགས། ཁ་ཤས་རྡ་རམ་ཤོར། ཁ་ཤས་ལྷོ་ཕྱོགས་བཞུགས། ཨ་ནི་རྒྱ་གར་མི་རིགས་དང་མཉམ་སློབ་གྲྭ་འདི་ཁ་ཤས་རྒྱ་གར་སློབ་གྲྭ་ཁ་ཤས་བོད་པ་བྱེད་དུས་ད་འདི་ཚོ་དོ་སྣང་སྐྱེ་ཡ་དང་འདི་ཚོ་ཁག་པོ་ཞིག་ད་འདི་ཁག་ཡོད་མ་རེད། ད་འདི་གནས་སྟངས་འདི་འདྲ་ཆགས་ནས་འདི་འདྲ་ཆགས་བསྡད་ཡོད་རེད་བ། བྱས་ཙང་ད་དོ་སྣང་ཡོད་པ་ཚོ་ཡིན་ནའི། ད་གནས་ཚུལ་ཁོ་ད་ཏོག་ཙམ་ཏོག་ཙམ་ཤེས་པ་རེད་མ་གཏོགས་ཡང་ཞིབ་ཚགས་པོ་དང་ད་གནས་ཚུལ་དངོས་གནས་ག་རེ་བ་ད་ཨིན་ཇི་སྐད་དུ་མ་བཟོས་ནས་ཨེ་ཁུ་རེ་ཊི་ཏག་ཏག་ག་འདྲ་བྱུང་ཡོད་མེད་དང་ཆ་ལག་ཡོངས་སུ་རྫོགས་པ་འདི་བོད་པའི་ནང་ལ་ཤེས་མཁན་ད་རྒྱལ་རབས་ལོ་རྒྱུས་དོ་སྣང་གནང་མཁན་ཙང་མཁས་པ་ང་རང་ཚོའི་མཁས་པ་རྣམ་པ་ཚོ་གིས་མཁྱེན་དགོས་པ་རེད། ད་མང་ཆེ་མཁྱེན་དགོས་པ་མ་རེད། ད་འདི་ནང་ལ་50 49་ནས་སྐུ་མདུན་ནས་ད་ང་ཚོ་བོད་དོན་གནས་ཚུལ་ཆ་བཞག་ན། འདིར་བ་ལ་49་ལ་རྒྱ་མིས་བཙན་འཛུལ་བྱས། 49འི་ལོ་མཇུག་ཏུ་བ་བྱས་བཙན་འཛུལ་བྱས་འདུག་བ་ལ། 50་ཐམ་པ་ཨ་ནི། དེ་ནས་སྐུ་མདུན་རྒྱལ་སྲིད་ཆོས་སྲིད་བཞེས་པ་རེད་བ་ལ། འོ་དེ་ནས་བྱས་ནས་ད་རྒྱ་མི་གི་ཆིངས་ཡིག་དོན་ཚན་17་ཟེར་མཁན་འདི་བཞག་བཅུག་སྟངས། ད་དེ་ནས་ཨ་ནི་རྒྱ་མི་གི་ད་59་བར་དུ་གི་ད་ཟིང་འཁྲུག་བྱུང་ཡག་གི་བར་དུ་གནས་ཚུལ་བྱུང་སྟངས། དེ་ནས་ང་ཚོ་རྒྱ་གར་ལ་བཙན་བྱོལ་ཕེབས་ཡག་དང་ཨ་ནི་སྐུ་མཉེལ་པོ་མང་པོ་བྱུང་སྟངས་དེ་གའི་ཆ་ཚང་ཅིག་ད་གཙོ་བོ་དེ་ཧ་དུས་ལྷག་པར་དུ་59འི་བར་གྱི་གནས་ཚུལ་དེ་ཚོ་ག་སོ་རེད། རྒྱ་མི་མཉམ་དུ་བྱུང་རྒྱུ་གནས་ཚུལ་དེ་ང་ཚོ་ཕྱི་རྒྱལ་སླེབས་ཚར་དུས་ད་གཞོན་སྐྱེས་ཚོ་མཁྱེན་གྱི་ཡོད་མ་རེད་བ། དེ་དུས་ཀྱི་གནས་ཚུལ་དེ་གའི་ཚང་མ་མི་ཚང་མ་མང་པོ་ཅིག་གིས་བོད་པའི་ནང་ལ་ཡིན་ནའི་སོ་སོ་སོའི་ཧ་གོ་རྒྱུ་དེ་མ་གཏོགས་ཡང་ཆ་ལག་ཡོངས་རྫོགས་པ་བྱུང་སྟངས་འདི་རེད། ད་ཤེས་ཀྱི་ཡོད་མ་རེད་བ། ད་གོང་ས་མཆོག་དེ་དུས་བོད་ཀྱི་དབུ་ཁྲིད་ཡིན་ཙང་། དབུ་ཁྲིད་དབུ་ཡིན་ཙང་གནས་ཚུལ་ཕྱོགས་ག་བ་ག་ས་ནས་ཆ་ཚང་ད་དཔེ་ཆ་ཚང་ད་གཙོ་བོ་དེ་ཡག་ཤོས་དེ་གོང་ས་མཆོག་གི་དབུ་ཁྲིད་ཀྱི་མདུན་ལ་སླེབས་ད་མཁྱེན་གྱི་ཡོད་རེད། རྒྱ་མི་མཉམ་དུ་འབྲེལ་བ་ཐད་ཀར་སྐུ་མདུན་གནང་གི་ཡོད་རེད། བོད་གཞུང་དང་སྐུ་མདུན་བརྒྱུད་ནས། ཨ་ནི་ད་ག་ནང་བཞིན་བོད་མི་མང་དང་འབྲེལ་བ་དེ་ནས་བོད་མི་མང་གི་སྡུག་བསྔལ་གནས་ཚུལ་དེ་ག་ཡར་ཞུ་ཡོང་དུས་གོང་ས་མཆོག་སྐུ་མདུན་སླེབས་ཡོད་རེད། ད་ག་ནང་བཞིན་སྐུ་མདུན་རྒྱ་ནག་ལ་ཆིབས་བསྒྱུར་གནང་དུས་མའོ་ཙེ་ཏུང་དང་གནས་ཚུལ་བྱུང་སྟངས། རྒྱ་ནག་མཉམ་དུ་གནས་ཚུལ་བཀའ་མོལ་ག་རེ་བྱུང་ཡིན་མེད། ད་རྒྱ་གར་ལ་56ལོ་གནས་གཟིགས་ཆིབས་བསྒྱུར་གནང་དུས་ནེ་རུ་པཎ་ཌིཏ་ནེ་རུ་མཉམ་དུ་གནས་ཚུལ་ག་རེ་བྱུང་ཡིན་མེད་དེ་ག་ཞིབ་ཕྲ། ཨ་ནི་འདི་རྒྱབ་མདུན་གནས་ཚུལ་ལས་མང་པོ་ཡོད་རེད་ད། རྒྱབ་ལ་བྱུང་རྒྱབ་མདུན་ལ་བྱུང་དེ་ནས་50ཡར་བོད་ལ་ཡང་བསྐྱར་ཅིག་ཕར་ཕེབས་ནས་ཨ་ནི་50ག་རེ་59ལོ་ལ་ད་མཐའ་མའི་ཟིང་འཁྲུག་བྱུང་དུས་ཀྱི་ཟིང་ཆ་འཁོད་ཁ་བླ་མ་དེ་ལ་དེ་གནས་ཚུལ་འཁྲུག་པོ་ཞེ་པོ་བྱུང་འདུག་ལ། ད་འདི་བོད་ཕྱོགས་ག་བ་ཁམས་དང་འདུག་ཨ་ལ་ས་55འདུག་ཨ་ནི་ད་ཟིང་འཁྲུག་ལངས་ཡག་འགོ་བཙུགས། ད་ཆུ་བཞི་སྒང་དྲུག་ཡི་ལངས་ཡག་དང་དེ་ཚོ་བྱས། ད་འདི་དེ་ཚོ་ཆ་ཚང་མི་སུ་དབུ་ཁྲིད་ཀྱི་ད་རྒྱལ་ཁབ་ཀྱི་དབུ་ཁྲིད་ཀྱིས་ཡག་པོ་ཅིག་མཁྱེན་གྱི་རེད་མི་འདུག་ཚང་མས་ཀྱི་སོ་སོ་ཁ་ཐུག་ཁ་ཐུག་གནས་ཚུལ་དུ་མ་གཏོགས་ལོ་རྒྱུས་ཆ་ཚང་ཡོངས་སུ་རྫོགས་པ་དེ་ཤེས་ཀྱི་མ་རེད་བ། ད་དེ་དུས་ཡོངས་རྫོགས་ཀྱི་ད་དཔང་པོ་ཡག་ཤོས་གནས་ཚུལ་ཚང་མ་ཆ་ལག་ཡོངས་སུ་རྫོགས་པ་མཁྱེན་མཁན་འདི་ཨ་ནི་དངོས་ཀྱི་དཔང་པོ་འདི་གོང་ས་མཆོག་རང་ཉིད་མཁྱེན་པ་རེད་བ། བྱས་ཙང་གོང་ས་མཆོག་རང་ཉིད་ནས་ད་དེ་གའི་ཚང་མ་ག་འདྲས་བྱུང་མིན་བྱུང་རིམ་འདི་དཔང་པོ་ང་ཚོ་ཡིན་ནའི་ག་ཚོད་རེད། དཔང་རྟགས་དང་པོ་ཟེར་བ་ད། རེད། First Witness། དེ་དུས་ཕྱི་དེབ་དེ་མར་ཐོན་དུས་ཕྱི་རྒྱལ་མཁས་པ་དེ་འདྲས་ཀྱིས་འདི་ཐོག་ལ་དེབ་འདི་ཐོག་ལ་བསམ་ཚུལ་བརྗོད་མཁན་དེ་ཚོས་ཨ་ནི་འདི་ད་ག་རང་བྲིས་ཤག First Witness། རེད་ལགས་སོ། ད་བསྟན་འཛིན་ཞིབ་ལགས་ང་དུས་ཚོད་མང་པོ་ཅིག་མི་འདུག་ད་ད་ལྟ་ད་དེབ་འདི་བོད་འགྱུར་བྱས་ནས་ཚར་རེད། ད་བོད་ཀྱི་དཔེ་མཛོད་ཁང་གི་པར་སྐྲུན་བྱས་ཚར་ཡོད་རེད། ད་དེབ་འདི་ད་ཅིག་ད་ལྟ་ངོ་སྤྲོད་བྱས་པ་ནང་བཞིན་གྱི་མི་མང་པོ་ཅིག་གིས་དེ་ག་བ་ནས་རག་གི་ཡིན་ན། ད་མང་བ་ན་དེབ་འདི་ཅིག་ད་དཔེར་ན་ཅིག་ད་E-book འདྲ་བོ་ཟིག་ནས་འགྲེམས་གི་ཡིན་ན་མིན་ན་དེ་གི་དོགས་པ་མང་པོ་ཞིག་ཡོང་གི་འདུག་དེའི་སྐོར་ནས་ཅིག་ག་རེ་བྱེད་གི་རེད། ད་ལྟ་མང་བ་གི་འཆར་གཞི། དེབ་འདི་མར་བླུ་ཡོན་བཏང་ཡག་སྐོར་གསུང་གི་ཡོད་རེད། རེད། ལགས་རེད། ད་འདི་ངས་ད་གིན་དཔེ་མཛོད་ཁང་ལ་བཀའ་འདྲི་ཞུས་པ་ཡིན། འདི་ད་ལྟ་ཁོ་རང་ཚོའི་དཔེ་མཛོད་ཁང་གིས་བཏོན་པའི་དབྱིན་ཇིའི་ཐོག་ལ་ཡོད་པའི་གི་ཕྱག་དེབ་དེ་ཚོ་ད་Amazon.com་ཟེར་མཁན་འདྲ་བོ་དང་དེ་འདྲའི་ཐོག་ལ་བླུ་ཡོན་བཏང་ཡག་ཐོག་ལ་བཞག་བཞག་ཡོད་གསུངས་འདུག་དེ་འདྲའི་ཨོན་ལའིན་ཐོག་ནས་གཟིགས་ཡས་ཡོད་ས་རེད། དྲ་རྒྱའི་ཐོག་ནས། ད་ཡང་ད་བོད་ཡིག་དེ་གའི་དེ་དཔེ་མཛོད་ཁང་རང་ནས་གཟིགས་ན་མ་གཏོགས་ད་ལྟའི་ཆ་ལ་མེད། འདི་ད་ལྟ་དེ་མཐུན་རྐྱེན་དེ་སྦྱར་ཐུབ་མ་སོང་གསུངས་འདུག་ཨ་ནི་ལྷག་པར་དུ་ད་ལྟའི་མཛད་དེབ་འདི་ད་རིང་ཡང་ད་ཐོན་པ་ད་ག་རང་རེད་བ་ལ། རེད། ད་ལྟའི་གནས་སྐབས་ལ་ཕྱག་དེབ་འདི་གཟིགས་འདོད་གཟིགས་མཁན་རྣམ་པ་ཚོ་གིས་དཔེ་མཛོད་ཁང་རང་ལ་ད་དུ་བ་སོ་སོའི་ངོ་ཤེས་པ་བརྒྱུད་ནས་ཡིན་ནའི་རེད། སྦྲག་ཐོག་ནས་ཕྱག་བྲིས་བཏང་ནས་ཡིན་ནའི་འདུག་འབྲེལ་བ་གནང་བྱས་ནས་གཟིགས་དགོས་པ་ཆགས་ཡོད་ས་རེད། ཨ་སོ། E-book བཟོ་ཡག་གི་འཆར་གཞི་ཡོད་རེད་པས། E-book ད་ལྟའི་གནས་སྐབས་མེད་པ་འདྲ། ད་གིན་འདི་གསུངས་སོང་། Amazon.com་སྒང་ལ་ཡོད་བཀའ་གནང་སོང་། དགེ་བཤེས་ལྷག་རྡོར་ལགས་ཀྱིས། ལགས་སོ། དཔེ་མཛོད་ཁང་འགན་འཛིན། ལགས་སོ། ཐུགས་རྗེ་ཆེ། ད་ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་ནི་བསྟན་འཛིན་ཤེས་རབ་ལགས་ཡིན། བསྟན་འཛིན་ཤེས་རབ་ལགས་ཀྱིས་གནས་ཚུལ་ངོ་སྤྲོད་དང་བསམ་ཚུལ་ལྷུག་པོར་བརྗོད་པ་ལ་ཐུགས་རྗེ་ཆེ་ཞུ་ནི།